ཡང་ད་ལྟའི་ཆ་ལ་ཡང་འཛམ་གླིང་ལ་གནས་ཚུལ་ཛ་དྲག་ཤོས་གཅིག་ནི་པེ་ལེ་སི་ཐན་དང་ཨི་ཟི་རལ་གཉིས་བར་གྱི་དམག་འཁྲུག་དེ་ཡིན་པ་དང་། གནས་ཚུལ་གསར་ཤོས་གཅིག་ནི་པེ་ལེ་སི་ཐན་ན་ཡོད་པའི་ཧ་མ་སི་དྲག་པོའི་སྒྲིག་འཛུགས་ཀྱིས་ག་རེ་བཤད་ཀྱི་འདུག་ཟེར་ན། ནམ་ཞིག་རང་བཙན་ལྡན་པའི་པེ་ལེ་སི་ཐན་རྒྱལ་ཁབ་ཟེར་བ་ཞིག་མ་བཙུགས་བར་དུ་མུ་མཐུད་ནས་ཨི་ཟི་རལ་ལ་ཡང་དྲག་རྒོལ་བྱེད་རྒྱུ་ཡིན་པ་ནན་བརྗོད་བྱས་ཡོད་པའི་སྐོར་BBC་གསར་ཁང་གིས་གནས་ཚུལ་སྤེལ་འདུག་སྤྱིར་བཏང་ནས་ཧ་མ་སི་ཟེར་བའི་དམག་གི་སྒྲིག་འཛུགས་དེ་ཕྱི་ལོ་1987་ལོར་གསར་འཛུགས་བྱེད་དགོས་པའི་རྐྱེན་གཙོ་བོ་ཞིག་ནི་ཨི་ཟི་རལ་བཙན་འཛུལ་ལ་ཡང་ཕར་རྒོལ་བྱེད་རྒྱུ་ཡི་ཆེད་དུ་ཡིན་འདུག་ཉེ་ལམ་དམག་འཁྲུག་མཚམས་འཇོག་དང་འབྲེལ་བའི་ཕྱོགས་གཉིས་བར་གྲོས་མོལ་གནང་དགོས་པར་ཨི་ཟི་རལ་གྱིས་དགོས་འདུན་བཏོན་འདུག་ཀྱང་། ཧ་མ་སི་ཡིས་རང་བཙན་ལྡན་པའི་པེ་ལེ་སི་ཐན་རྒྱལ་ཁབ་ཟེར་བ་ཞིག་མ་བཙུགས་བར་དུ་མུ་མཐུད་ནས་ཨི་ཟི་རལ་ལ་ཡང་དྲག་རྒོལ་བྱེད་རྒྱུ་ཡིན་ལུགས་བརྗོད་འདུག་ཡང་འདས་པའི་བདུན་ཕྲག་འགའ་ཤས་སྔོན་ལ་ཡང་ཨ་རབ་གཞུང་གིས་ཧྥ་རན་སི་དང་ཁེ་ན་ཌ་ནང་བཞིན་ཧ་མ་སི་དྲག་པོའི་སྒྲིག་འཛུགས་ལ་ཡང་དམག་མཚམས་དགོས་པའི་དགོས་འདུན་བཏོན་འདུག་པ་མ་ཟད། པེ་ལེ་སི་ཐན་རང་བཙན་རྒྱལ་ཁབ་ཡིན་པ་ངོས་འཛིན་གྱིས་ཕྱིར་བསྒྲགས་བྱེད་རྒྱུ་ཡི་འཆར་གཞི་ཡོད་སྐོར་བརྗོད་འདུག་ད་ལྟའི་ཆར་ལ་ཡང་ཨི་ཟི་རལ་དམག་གིས་གྷ་ཛ་གྲོང་ཁྱེར་གྱི་མཐའ་མཚམས་དང་གནམ་ཐང་། དེ་བཞིན་མཚོ་ལམ་སོགས་དབང་སྒྱུར་བྱས་ཏེ་བཀག་འགོག་བྱས་འདུག་པ་མ་ཟད། མི་མང་མང་པོ་ཞིག་ལ་དགོས་མཁོ་ཆེ་བའི་བཟའ་འབྲུ་དང་ཟས་ཆས་ཀྱི་དཀའ་ངལ་ཡང་འཕྲད་བཞིན་འདུག་མི་མང་མང་པོ་ཞིག་ནི་གྲོད་ཁོག་སྟོང་པ་ལུས་ཏེ་མུ་གེ་ཐེབས་པའི་གནས་ཚུལ་ཡང་ཐོན་བཞིན་འདུག་འདས་པའི་བདུན་ཕྲག་འགའ་ཤས་ནང་ལ་ཡང་གྷ་ཛ་གྲོང་ཁྱེར་ནང་དུ་བཟའ་འབྲུ་དང་ཁ་ལག་གཅིག་པུ་ལ་ཡང་རེ་སྒུག་བྱས་བསྡད་མཁན་མི་325་ལྷག་ཨི་ཟི་རལ་དམག་གིས་བསད་ཡོད་པའི་གནས་ཚུལ་ཡང་ཐོན་འདུག་དེའི་ནང་བྱིས་པ་ཡང་ཚུད་འདུག་ད་ལྟའི་ཆར་མི་སེར་མང་པོ་ཞིག་ཁ་ལག་དང་ཟ་ཡག་མེད་པས་མུ་མཐུད་གྲོད་ཁོག་སྟོང་པ་ལུས་ནས་སྡུག་བསྔལ་གྱིས་མནར་བཞིན་ཡོད་པའི་གནས་ཚུལ་ཡང་འདུག་དེ་འདྲ་སོང་ཙང་ཨི་ཟི་རལ་དམག་གིས་གྷ་ཛ་གྲོང་ཁྱེར་ནང་དུ་བཟའ་འབྲུ་དང་ཁ་ལག་སོགས་བཀག་སྡོམ་བྱས་པར་འཛམ་གླིང་གི་རྒྱལ་ཁབ་མང་པོ་ཞིག་གིས་ནམ་རྒྱུན་འཆར་ཅན་ལྟར་སྐྱོན་བརྗོད་བྱས་པ་ཙམ་ལས་ཁུལ་དེ་ཡི་གནས་སྟངས་ནི་ཇེ་སྡུག་ཏུ་འགྲོ་མུས་ཡིན་འདུག།